ལོ་རྒྱུས་49པ་ཡི་ལེའུ་གསུམ་པ། ད་ལྟ་ང་ཚོ་ཡ་ཧུ་དཱ་པ་མ་ཡིན་པ་རྣམས་ཀྱིས་ཀྱང་དད་པ་བྱས་པའི་ལོ་རྒྱུས་དེ་ལྟ་གི་ཡིན། དེའི་ཕྱི་ནས་པེ་ཏྲ་དང་དད་ལྡན་པ་ཁ་ཤས་མི་གསོན་པོ་དང་མཉམ་དུ་ཕྱིན་པ་རེད། ཉི་མ་གཅིག་གི་རྗེས་སུ་ཁོ་ཚོ་སེ་ས་རི་ཡ་གྲོང་ཁྱེར་ལ་སླེབས་པ་དང་། ཁོ་ནེ་ལི་ཡོ་ཡིས་རང་གི་སྤུན་ཀྱག་དང་གཉེན་གྲོགས་ཚང་མ་སྐད་བཏང་ནས་སྒུག་ནས་བསྡད་པ་རེད། པེ་ཏྲ་ཁང་པ་ནང་དུ་ཡོང་བ་དང་། ཁོ་ནེ་ལི་ཡོ་ཡིས་ཁོང་ལ་གདན་འདྲེན་ཞུས་ནས་གུས་ཞབས་བྱས་ཏེ་ཁོང་ཡི་རྐང་པ་ལ་ཕྱག་འཚལ་བ་རེད། འོན་ཀྱང་པེ་ཏྲ་ཡིས་ཁོང་ཡར་ལོང་དུ་བཅུག་ནས་ངའང་མི་ཁོ་ན་ཡིན་ཞེས་གསུངས་པ་རེད། ཁོང་ནི་སྐད་ཆ་བཤད་བཞིན་ནང་དུ་ཕྱིན་པ་དང་ཁང་པ་ནང་དུ་མི་མང་པོ་འཛོམས་ཡོད་པ་ཁོང་གིས་མཐོང་བ་རེད། པེ་ཏྲ་ཡིས་དེ་དག་ལ་གསུངས་པ། ང་ཚོ་ཡ་ཧུ་དཱ་པ་རྣམས་ཀྱིས་ཡ་ཧུ་དཱ་པ་མ་ཡིན་པ་རྣམས་ལ་འབྲེལ་བ་བྱས་པ་ཡིན་ན་བཀའ་ཁྲིམས་ལ་འགལ་བ་དེ་ཁྱེད་ཚོ་ཡིས་ཧ་གོ་གི་ཡོད། ཡིན་ན་ཡང་། མི་སུ་ཞིག་ལ་མི་རུང་བ་བརྩི་མི་ཆོག་པ་དེ་དཀོན་མཆོག་གིས་ང་ལ་མི་བསྟན་བྱུང་། བྱས་ཙང་ཁྱེད་ཀྱིས་ང་སྐད་བཏང་དུས་ངས་སྐད་ཆ་གང་ཡང་མ་དྲིས་པ་དེ་ལ་ཡོང་བ་ཡིན། ད་ངས་ཁྱེད་ལ་སྐད་ཆ་དྲི་གི་ཡིན། ཁྱེད་ཀྱིས་ང་ལ་ག་རེ་བྱས་ནས་སྐད་བཏང་པ་ཡིན་ནམ། ཁོ་ནེ་ལི་ཡོ་ཡིས་ལན་དུ། ཉིན་གསུམ་གྱི་སྔོན་དུ་ང་སྨོན་ལམ་རྒྱག་བཞིན་ཡོད་པའི་སྐབས་སུ་ཉིན་གུང་ཆུ་ཚོད་3པ་ཙམ་ལ། གློ་བུར་དུ་གོས་དཀར་པོ་འོད་འཕྲོ་བཞིན་ཡོད་པའི་མི་ཞིག་ང་ཡི་མདུན་དུ་ལངས་ཀྱང་། ཁོང་གིས་ང་ལ། ཁོ་ནེ་ལི་ཡོ། དཀོན་མཆོག་གིས་ཁྱེད་ཀྱི་སྨོན་ལམ་གསན་ནས་སྦྱིན་པ་གཏོང་པ་རྣམས་དྲན་གསོ་གནང་གི་འདུག་དེའི་ཕྱིར་ཡོ་པ་ལ་མི་ཁ་ཤས་མངགས་ནས་སི་མོན་པེ་ཏྲ་སྐད་བཏང་། ཁོང་ནི་ཀོ་བ་མེད་མཁན་སི་མོན་གྱི་ནང་དུ་བཞུགས་ཡོད། ཁོང་གི་ཁང་པ་ནི་ཆུ་འགྲམ་ལ་ཡོད་ཞེས་ང་ལ་གསུངས་བྱུང་། དེ་འདྲ་སོང་ཙང་ངས་ལམ་སང་ཁྱེད་སྐད་བཏང་པ་ཡིན། ཁྱེད་རང་དེ་ལ་ཕེབས་པ་དཔེ་ཡག་པོ་བྱུང་། ད་གཙོ་བོ་དཀོན་མཆོག་གིས་ཁྱེད་ལ་གནང་བའི་བཀའ་ཐམས་ཅད་ལ་ཉན་པའི་ཆེད་དུ་ང་ཚོ་ཚང་མ་དཀོན་མཆོག་གི་སྤྱན་སྔར་མདུན་དུ་དེ་ལ་འཛོམས་ཡོད་ཞེས་ཞུས་པ་རེད། དེ་ནས་པེ་ཏྲ་ཡིས་གསུངས་པ། དཀོན་མཆོག་གིས་ཕྱོགས་རིས་མི་མཛད་པ་དེ་ངས་ད་ལྟ་རང་ཐེ་ཚོམ་མེད་པ་ཧ་གོ་བྱུང་། མི་རིགས་ཐམས་ཅད་ཀྱི་ཁྲོད་དུ་སུ་ཡིས་དཀོན་མཆོག་ལ་བསྙེན་བཀུར་ཞུ་བ་དང་དྲང་བའི་ལས་ཀ་བྱེད་པ་ཡིན་ན་དེ་ལ་ཁོང་གིས་ཐུགས་མཉེས་པོ་གནང་གི་ཡོད། དཀོན་མཆོག་གིས་ཨིསི་ར་ཨེལ་པ་རྣམས་ལ་ཁྲིམས་བཟང་གནང་བ་དེ་ཁྱེད་ཚོ་ཡིས་ཧ་གོ་གི་ཡོད། ཁྲིམས་བཟང་དེ་ནི་ཡེ་ཤུ་མ་ཤི་ཀ་བརྒྱུད་ནས་ཞི་བདེ་དེ་རེད། ཁོང་ནི་ཐམས་ཅད་ཀྱི་གཙོ་བོ་རེད། དཀོན་མཆོག་གིས་ན་ཛི་ར་པ་ཡེ་ཤུ་ལ་དམ་པའི་ཐུགས་ཉིད་དང་ནུས་མཐུ་གནང་ཡོད། དཀོན་མཆོག་དང་ཁོང་མཉམ་དུ་བཞུགས་ཡོད་པས་ཁོང་གིས་ལས་བཟང་པོ་བསྒྲུབས་ཡོད། བདུད་ཀྱི་གནོད་པ་ཐམས་ཅད་དྲག་སེལ་གནང་བ་དེ་ཁྱེད་ཚོ་ཡིས་ཧ་གོ་ཡོད། ཁོང་གིས་ས་ཕྱོགས་ཀུན་ལ་ལས་བཟང་པོ་གནང་ཡོད་པ་དང་མི་རྣམས་ཀྱིས་ཁོང་ལྗོན་ཤིང་ལ་དཔྱངས་ནས་བསད་པ་རེད། ཡིན་ན་ཡང་དཀོན་མཆོག་གིས་ཁོང་ཉི་མ་གསུམ་པ་ལ་འཆི་བ་ནས་སླར་ཡང་གསོན་པོ་བཞེངས་ཡོད་པ་དེ་ང་ཚོ་མིག་གིས་མཐོང་ཡོད། ཡེ་ཤུ་གསོན་པོ་བཞེངས་པའི་རྗེས་སུ་མི་ཚང་མ་མ་ཡིན་པ་ང་ཚོ་གཅིག་པུ་ལ་མངོན་གནང་ཡོད། དེ་ནི་ཁོང་ལ་དཔང་པོ་བྱེད་པའི་ཆེད་དུ་དཀོན་མཆོག་གིས་ང་ཚོ་བདམས་གནང་ཡོད། ཁོང་འཆི་བ་ནས་གསོན་པོ་བཞེངས་པའི་རྗེས་སུ་ང་ཚོ་ཁོང་དང་མཉམ་དུ་ཁ་ལག་ཟ་བ་ཡིན། ཁོང་གིས་ང་ཚོ་ལ་མི་རྣམས་ལ་ཆོས་བསྟན་པ་དང་ཁོང་ཉིད་དཀོན་མཆོག་གིས་བཀོད་པ་མཛད་དེ་འཆི་བ་ཡིན་ན་འདྲ་གསོན་པོ་གནས་ཡོད་པ་ཚང་མ་ལ་ཁྲིམས་དཔོན་ཡིན་པ་བདེན་དཔང་བྱེད་དགོས་པའི་བཀའ་གནང་བྱུང་། ཡེ་ཤུ་ཡི་མཚན་ལ་དད་པ་བྱས་ན་སྡིག་པ་ནས་ཐར་པ་ཐོབ་ཀྱི་ཡོད་པ་ལུང་སྟོན་པ་ཐམས་ཅད་ཀྱིས་གསུངས་ཡོད། པེ་ཏྲ་ཡིས་བཀའ་གསུང་བཞིན་ཡོད་པའི་སྐབས་སུ་གློ་བུར་དུ་བཀའ་ཐོས་མཁན་ཐམས་ཅད་ལ་དམ་པའི་ཐུགས་ཉིད་བབས་པ་རེད། པེ་ཏྲ་དང་མཉམ་དུ་ཡོང་བའི་ཡ་ཧུ་དཱ་པ་ཡི་དད་པ་བྱེད་མཁན་རྣམས་ཧང་སངས་པ་རེད། གང་ཡིན་ཟེར་ན་དམ་པའི་ཐུགས་ཉིད་ཀྱི་གནང་སྦྱིན་དེ་ནི་ཡ་ཧུ་དཱ་པ་མ་ཡིན་པ་རྣམས་ལ་ཡང་ཐོབ་པ་རེད། ཡ་ཧུ་དཱ་པ་མ་ཡིན་པ་རྣམས་ཀྱིས་སྔོན་མ་ཧ་གོ་མྱོང་མེད་པའི་སྐད་ལུགས་ནང་དུ་སྐད་ཆ་བཤད་ཀྱི་ཡོད་པ་ཁོ་ཚོ་ཡིས་ཐོས་པ་མ་ཟད་དཀོན་མཆོག་ལ་ཡང་བསྟོད་པ་ཕུལ་གྱི་ཡོད་པ་དེ་ཡ་ཧུ་དཱ་པ་རྣམས་ཀྱིས་ཐོས་པ་རེད། དེ་ནས་པེ་ཏྲ་ཡིས་མི་དེ་རྣམས་ལ་ཆུ་ཡི་ཁྲུས་གསོལ་བྱེད་པ་སུ་གཅིག་གིས་བཀག་འགོག་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། ང་ཚོ་ལྟར་ཁོ་ཚོ་ལའང་དམ་པའི་ཐུགས་ཉིད་ཐོབ་ཡོད་ཞེས་གསུངས་སོ། ཡེ་ཤུ་མ་ཤི་ཀ་མཚན་ཐོག་ནས་ཁོང་རྣམས་ལ་ཁྲུས་གསོལ་བྱེད་དགོས་པའི་བཀའ་གནང་བ་དང་དེའི་རྗེས་སུ་ཁོ་ཚོ་ཡིས་པེ་ཏྲ་ལ་ཉིན་ཁ་ཤས་ཁོ་ཚོ་དང་མཉམ་དུ་བསྡད་པའི་ཞུ་བ་འཐེན་པ་རེད། པེ་ཏྲ་ཡེ་རུ་ཤ་ལེམ་ལ་ལོག་འགྲོ་བ་དང་། ཁོང་གིས་ཡ་ཧུ་དཱ་པ་མ་ཡིན་པ་རྣམས་ལ་ཆོས་བསྟན་ཡོད་པ་དེ་ཡ་ཧུ་དཱ་པ་རྣམས་ཀྱིས་ཐོས་ནས་དེ་ལ་མ་དགའ་བ་རེད། དེ་ནས་པེ་ཏྲ་ཡིས་ཁོ་ཚོ་ལ་གསུངས་པ། ངས་ཁོ་ཚོ་ལ་ཆོས་བསྟན་པ་ཡིན། སྔོན་མ་ང་ཚོ་ལ་དམ་པའི་ཐུགས་ཉིད་བབས་པ་ནང་བཞིན་ཁོ་ཚོ་ལ་ཡང་དམ་པའི་ཐུགས་ཉིད་ཐོབ་ཡོད། གཙོ་བོ་ཡེ་ཤུ་མ་ཤི་ཀ་ལ་དད་པ་བྱེད་མཁན་ང་ཚོ་ལ་དམ་པའི་ཐུགས་ཉིད་ཀྱི་གནང་སྦྱིན་གནང་པ་ནང་བཞིན་ཁོ་ཚོ་ལ་ཡང་དམ་པའི་ཐུགས་ཉིད་ཀྱི་གནང་སྦྱིན་གནང་ཡོད། བྱས་ཙང་ངས་དཀོན་མཆོག་གི་ཕྱག་ལེན་ལ་བཀག་འགོག་བྱེད་ཐུབ་ཀྱི་མི་འདུག་ཞེས་གསུངས་པ་རེད། དེའི་ཐད་ནས་དགག་པ་མ་བྱས་པར་དཀོན་མཆོག་གིས་ཡ་ཧུ་དཱ་པ་མ་ཡིན་པ་རྣམས་ལ་སེམས་པ་འཇོག་ནས་དཔག་ཏུ་མེད་པ་ཚེ་སྲོག་གནང་གིན་འདུག་ཟེར་ནས་དཀོན་མཆོག་ལ་བསྟོད་པ་ཕུལ་བ་རེད།